འཛམ་གླིང་གི་ནང་ལ་འཕྲུལ་ལས་ལག་རྩལ་གྱི་བཟོ་ཚོང་ལས་ཁང་ཆེ་ཤོས་གུ་གལ་གྱིས་འདས་པའི་ལོ་མང་གི་རིང་ལ་བཟོ་ཚོང་ལས་ཁང་འདིའི་དྲ་ཚིགས་ཀྱི་ཐོག་ལ་ལས་ངན་པ་མི་བྱེད་ཟེར་བའི་རྩ་དོན་འདིའི་ཐོག་ལ་མིའི་ཐོག་ལ་གསང་བའི་ལྟ་སྲུང་བྱ་རྒྱུའམ་ཡང་ན་གནོད་སྐྱོན་བྱེད་སྲིད་པའི་གོ་མཚོན་དང་འཕྲུལ་ལས་ལག་རྩལ་འཛུགས་སྐྲུན་བྱ་རྒྱུ་མིན་པའི་ཁས་ལེན་དམ་བཅའ་ཞིག་རྒྱུན་འཛིན་མུ་མཐུད་ནས་བྱས་ཡོད་པ་རེད། འོན་ཀྱང་ཉེ་ཆར་གཟའ་འཁོར་སྔོན་མའི་ནང་ལ་གུ་གལ་གྱིས་བཅོས་མའི་རིག་ནུས་ཀྱི་དྲ་ཚིགས་འདིའི་ཐོག་ལ་བརྗོད་ཚིག་དེ་ཕྱིར་བསྡུ་བྱས་ཡོད་པ་རེད། གནས་ཚུལ་འདིའི་སྐོར་ལ་དྲིས་པའི་སྐབས་ལ་གུ་གལ་གྱིས་འཕྲལ་དུ་ལན་འདེབས་ཤིག་བྱས་མེད་པ་རེད། འོན་ཀྱང་གུ་གལ་གྱི་འགོ་ཁྲིད་ཚོས་སྲིད་བྱུས་གསར་པ་འདིའི་སྐོར་ལ་གསལ་བཤད་ཞིག་བྱས་པ་དེའི་ནང་ལ། དེང་སྐབས་ས་ཁམས་སྲིད་དོན་གྱི་ཁོར་ཡུག་འདིའི་ནང་ལ། AIའམ་ཡང་ན་བཅོས་མའི་རིག་ནུས་ཀྱི་ནང་ལ་འགོ་ཁྲིད་བྱེད་རྒྱུར་རྒྱལ་སྤྱིའི་ནང་ལ་འགྲན་བསྡུར་ཞིག་བྱེད་བཞིན་པ་རེད། ང་ཚོའི་ཡིད་ཆེས་ལ་བཅོས་མའི་རིག་ནུས་འདི་འཛུགས་སྐྲུན་བྱེད་རྒྱུར་དམངས་གཙོའི་རྒྱལ་ཁབ་ཁག་གིས་འགོ་ཁྲིད་བྱེད་རྒྱུར་ཡིད་ཆེས་བྱེད་ཀྱི་ཡོད་ཅེས་འཁོད་ཡོད་པ་རེད། ཉམས་ཞིབ་པ་ཁག་གིས་གུ་གལ་གྱི་སྲིད་བྱུས་ལ་འགྱུར་བ་བྱས་པ་འདི་ནི་བཟོ་ཚོང་ལས་ཁང་འདི་ཡིས་དམག་དོན་གྱི་ནང་ལ་བཅོས་མའི་རིག་ནུས་ཀྱི་འཕྲུལ་ལས་རིག་རྩལ་བེད་སྤྱོད་ཁྱབ་སྤེལ་བྱེད་ཐབས་ཀྱི་དཔང་རྟགས་ཤིག་ཡིན་པར་མཐོང་ཚུལ་འཛིན་གྱི་ཡོད་པ་རེད། དེང་སྐབས་ཡུཀ་རེན་ནས་གྷ་ཟའི་བར་གྱི་འཁོན་འཁྲུག་དམག་ས་ཁག་གི་ནང་ལ་མིས་བཟོས་རིག་ནུས་བེད་སྤྱོད་རྒྱ་ཁྱབ་བྱེད་བཞིན་པ་རེད། འཕྲུལ་ལས་རིག་རྩལ་གྱི་བཟོ་ཚོང་ཁང་ཁག་གི་གྲོང་ཁྱེར་ལྟེ་བ་འདིའི་ནང་ལ། དེ་སྔ་རང་གི་འཕྲུལ་ལས་རིག་རྩལ་གྱི་ནུས་པ་དེ་དག་གཏོར་བཤིག་གནོད་ཚབས་ཆེ་བའི་ཆེད་དུ་ལག་ཆར་བེད་སྤྱོད་བྱ་འདོད་མེད་པ་རྣམས་ཀྱིས་ཀྱང་། བཅོས་མའི་རིག་ནུས་འདི་བཞིན་དམག་དོན་གྱི་ནང་ལ་བེད་སྤྱོད་བྱ་རྒྱུ་མིན་པའི་རྒྱུན་རིང་ནས་སྲིད་བྱུས་དེ་ནས་ཕྱིར་བཤིག་བྱེད་ཀྱི་ཡོད་པ་རེད། OpenAI དང་མེ་ཏཱ། དེ་བཞིན་ཨན་ཐོ་རོ་པིག་བཅས་འཕྲུལ་ལས་རིག་རྩལ་གྱི་བཟོ་ཚོང་ཁང་ཚང་མས་ཨ་མི་རི་ཀའི་དམག་སྲིད་ལྷན་ཁང་དང་མཉམ་དུ་བཅོས་མའི་རིག་ནུས་ཀྱི་ལས་གཞི་ཁག་གི་ནང་ལ་མཉམ་འབྲེལ་བྱེད་ཀྱི་ཡོད་པ་རེད། དེང་སྐབས་དམག་འཁྲུག་གི་ནང་ལ་མི་མེད་འཕུར་གྲུ་ཁག་གིས་གཏོར་རྒོལ་བྱེད་རྒྱུར་དམིགས་འབེན་ཐག་གཅོད་བྱེད་རྒྱུའི་ཆེད་དུ། AIའམ་བཅོས་མའི་རིག་ནུས་འདི་དག་བེད་སྤྱོད་བྱེད་ཀྱི་ཡོད་པ་རེད། བཅོས་མའི་རིག་ནུས་ཀྱི་ཉམས་ཞིབ་པ་སི་ཊུ་ཝར་ཊི་ར་སེལ་ནི་བཅོས་རིག་མཚོན་ཆར་བསྒྱུར་ཐབས་ལ་ངོ་རྒོལ་གནང་མཁན་ཞིག་ཡིན་པ་དང་། ཉེ་ཆར་ཁོང་གིས་པེ་རིས་ཀྱི་ནང་ལ་བཅོས་མའི་རིག་ནུས་ཀྱི་ཚོགས་ཆེན་འདིའི་ནང་ལ་མཉམ་ཞུགས་གནང་ཡོད་པ་རེད། Increasingly, ཡུཀ་རེན་གྱི་དམག་འཁྲུག་འདིའི་ནང་ལ་རྒྱལ་ཁ་ཐོབ་རྒྱུར་མི་མེད་འཕུར་གྲུ་དེ་དག་གིས་བཅོས་མའི་རིག་ནུས་བེད་སྤྱོད་བྱེད་ཀྱི་ཡོད་རེད། དེ་ནི་འགྱུར་ལྡོག་ཧ་ཅང་ཆེན་པོ་ཞིག་རེད། དེར་བརྟེན་ངའི་བསམ་ཚུལ་ལ། དམག་དོན་འཐབ་ཇུས་པ་རྣམས་ཀྱིས་བཅོས་མའི་རིག་ནུས་ལྟ་བུའི་ནུས་པ་མེད་པ་ཡིན་ན། དེང་རབས་ཀྱི་དམག་འཁྲུག་ནང་ལ་འཐབ་རྩོད་བྱ་རྒྱུ་ཁག་པོ་ཡིན་པའི་བསམ་ཚུལ་འཛིན་གྱི་ཡོད་ཀྱི་རེད། གུ་གལ་གྱི་དམག་དོན་ལས་གཞིའི་ནང་ལ་འབྲེལ་བ་དེ་ནི་གནས་ཚུལ་གསར་པ་ཞིག་མ་ཡིན་པ་རེད། ཕྱི་ལོ་2017གྱི་ནང་ལ་གུ་གལ་གྱིས་ཨ་མི་རི་ཀའི་རྒྱལ་སྲུང་ལྷན་ཁང་གི་ཆེད་དུ་མེ་ཝན་ལས་གཞི་ཟེར་བའི་ནང་ལ་རོགས་རམ་བྱས་ཡོད་པ་རེད། འོན་ཀྱང་ལོ་གཅིག་གི་རྗེས་སུ་གུ་གལ་གྱི་ལས་བྱེད་པ་སྟོང་ཕྲག་མང་པོས་ངོ་རྒོལ་བྱས་པའི་རྐྱེན་གྱིས་ལས་གཞི་དེ་ནས་ཕྱིར་འཐེན་བྱས་ཡོད་པ་རེད། ཉེ་བའི་ཆར་གུ་གལ་དང་ཨེ་མ་ཛོན། དེ་བཞིན་ཨི་ཟི་རལ་གཞུང་བཅས་ཀྱིས་ཨ་སྒོར་དུང་ཕྱུར་1ལྷག་ཙམ་གནས་པའི་འཕྲུལ་རིག་ལས་གཞི་ཞིག་འཛུགས་སྐྲུན་བྱས་པ་དེས་གྷ་ཟའི་དམག་འཁྲུག་འདིའི་ནང་ལ་བེད་སྤྱོད་བྱེད་བཞིན་པ་རེད། དེར་བརྟེན་སི་ཊུ་ཝར་ཊི་ར་སེལ་དང་དེ་མིན་ཉམས་ཞིབ་པ་གཞན་ཁག་གིས་གུ་གལ་གྱིས་རྒྱུན་རིང་དམ་འཛིན་བྱས་པའི་སྲིད་བྱུས་ལ་འགྱུར་བ་གཏོང་རྒྱུ་འདིའི་ཐོག་ལ་བློ་འཚབ་བྱེད་བཞིན་པ་རེད། You have to assume that it's not a coincidence. དེ་སྔ་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གཞུང་གིས་བཅོས་མའི་རིག་ནུས་ཀྱི་ཐོག་ལ་སྒྲིག་གཞི་ཁག་ཅིག་གཏན་འབེབས་གནང་པ་ཚང་མ། ད་ལྟའི་སྲིད་གཞུང་གསར་པ་འདི་ཡིས་ཕྱིར་འཐེན་གནང་སྟེ། དམག་འཐབ་ནུས་ཤུགས་ཀྱི་ཆེད་དུ་བཅོས་མའི་རིག་ནུས་བེད་སྤྱོད་བྱ་རྒྱུ་གལ་ཆེན་པོར་ངོས་འཛིན་གནང་བཞིན་པའི་སྐབས་འདི་ལ། གུ་གལ་བཟོ་ཚོང་ཁང་གིས་དེ་སྔའི་སྲིད་བྱུས་ལ་འགྱུར་བ་བཏང་པ་དེ་ཉིད་དུས་གཅིག་སྟབས་འཁེལ་གྱི་གནས་ཚུལ་ཞིག་མིན་པ་ཚོད་དཔག་བྱེད་ཐུབ་པ་རེད། མཐའ་དོན་དུ་དེང་སྐབས་ཨར་ཊི་ཕི་ཤལ་ཨིན་ཊེ་ལི་ཇེན་སིའམ་བཅོས་མའི་རིག་ནུས་ཀྱི་འཕྲུལ་ལས་རིག་རྩལ་འདི་བཞིན་ཡར་རྒྱས་གོང་མཐོར་མགྱོགས་མྱུར་འགྲོ་བཞིན་པའི་དུས་བབ་གནས་སྟངས་འདིའི་ནང་ལ། སྲིད་གཞུང་ཁག་དང་ཚོང་དོན་བཟོ་ཚོང་ལས་ཁང་ཁག་གིས་རང་ཉིད་རྗེས་ལུས་མ་ཐེབས་པར་བྱེད་རྒྱུར། འཕྲུལ་རིག་ལས་གཞི་འདིའི་ནང་ལ་འགྲན་བསྡུར་ངར་ཤུགས་ཆེན་པོ་བྱེད་བཞིན་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།